ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་30་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་འོས་བསྡུའི་ཁྲོད་སྲིད་བློན་སྐུ་ཞབས་མཱག་ཀར་ནེ་མཆོག་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ལ་མཇལ་ཁ་མཛད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་སྲིད་ཚབ་རྒྱ་རི་སྒྲོལ་མ་མཆོག་གིས་Friedrich Naumann Foundation ཞེས་འཇར་མན་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བོད་ཀྱི་བུད་མེད་ཀྱི་མཛད་རྗེས་ལ་དྲན་གསོ་ཞུ་བའི་དུས་ཐུང་འགྲེམས་སྟོན་ཞིག་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་འོས་བསྡུའི་ཁྲོད་སྲིད་བློན་སྐུ་ཞབས་མཱག་ཀར་ནེ་མཆོག་གི་སྣེ་ཁྲིད་འོག་ཁེ་ན་ཌའི་གུ་ཡངས་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་29་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་སྐུ་ཞབས་མཱག་ཀར་ནེ་མཆོག་ལ་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། འདས་པའི་ལོ་ཡུན་ནང་མགོན་པོ་གང་ཉིད་ཁེ་ན་ཌར་ཆིབས་བསྒྱུར་མཛད་པའི་སྐབས། ཡུལ་དེ་གའི་མི་མང་ནས་དགའ་གུས་དང་མཛའ་བརྩེའི་རྣམ་འགྱུར་ཤུགས་ཆེ་ལྡན་པར་ཐུགས་དགྱེས་ཚོར་དང་སྦྲགས། ཁེ་ན་ཌའི་རྒྱལ་ཁབ་འདི་བཞིན་རིག་གཞུང་རྣམ་པར་ལྡན་པ་གང་ཞིག་མང་གཙོའི་ལམ་བཟང་ལྡན་པའི་རྒྱལ་ཁབ་ཅིག་ཡིན་པར་ཡིད་སྨོན་རྒྱ་ཆེ་མཛད་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་མང་གཉིས་ནས་ད་བར་བོད་མིའི་ཐོག་མཐུན་འགྱུར་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཏེ། སྲིད་བློན་མཆོག་གི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག། ཡང་ད་རིང་རེས་གཟའ་ལྷག་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ལ་མཇལ་ཁ་མཛད་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ལ་གཟིམ་ཆུང་མཇལ་ཁ་མཛད་ཡོད་པ་དང་། མཇལ་ཁའི་སྐབས་སུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་ལྷག་སྙན་སྒྲོན་འབུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་རིའི་རོགས་དངུལ་བསྐྱར་གསོ་དང་འབྲེལ་ཨ་རིའི་གཞུང་འཛིན་གསར་པར་འབྲེལ་ལམ་ཞུ་རྒྱུར་དམིགས་ཏེ། ཉེ་ལམ་ཕྱི་ཚེས་26་ཉིན་རྒྱལ་ས་ལྡི་ལི་བརྒྱུད་ནས་ཨ་རིར་ཕེབས་ཐོན་གནང་ཡོད་པ་བཞིན། ཁ་སང་ཕྱི་ཚེས་29་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷྲ་ཡན་མཱས་མཆོག་སོ་སོར་མཇལ་འཕྲད་གནང་འདུག། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་གིས་དེ་སྔ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོའི་ཐུགས་འགན་བཞེས་མྱོང་ཡོད་པ་དང་། གྲོས་ཚོགས་འཐུས་མི་ཁོང་གིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་སྔ་ལོར་བཞུགས་སྒར་དུ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་27་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་གྱིས། ཕྱི་ཚེས་28་ཉིན་ལ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ཀི་རོ་སན་མཆོག། ཨ་རིའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཌེ་མོན་ཝིལ་སན་མཆོག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་བེ་ཧྥང་ལགས་ཀྱིས་གཙོས་པའི་རླུང་འཕྲིན་ཁང་གི་ལས་བྱེད་རྣམ་པ་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ད་ཐེངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་དེ་བཞིན་བོད་དོན་རྒྱབ་སྐྱོར་འཐབ་རྩོད་ལ་གནད་འགག་ཆེན་པོ་ཆགས་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་གི་མཐོ་རིམ་མི་སྣ་རྣམ་པ་མཇལ་མོལ་སོ་སོའི་བརྒྱུད། ཨ་རིའི་གཞུང་ནས་བོད་མིར་རྒྱབ་སྐྱོར་གནང་བཞིན་པ་དེ་ནི་མིའི་བདེ་སྡུག་གཟིགས་སྐྱོང་གི་རོགས་སྐྱོར་ཙམ་མ་ཡིན་པར། རྒྱ་གར་དང་ཞི་བདེ་རྒྱ་མཚོ་ཁུལ་གྱི་གནད་དོན་དང་འབྲེལ། ཨ་རིའི་གཞུང་གི་སྲིད་བྱུས་ལངས་ཕྱོགས་ལ་ཡང་ཁེ་ཕན་ཡོད་པ་མ་ཟད། ཨ་རི་རྒྱལ་ཁབ་ཀྱིས་གཙིགས་ཆེར་འཛིན་པའི་གཞི་རྩའི་རིན་ཐང་ཁག་སྲུང་སྐྱོབ་གོང་འཕེལ་ལ་གནད་འགག་ཆེན་པོ་ཆགས་ཡོད་སྐོར་ཞུ་སྐུལ་གནང་བཞིན་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཐེངས་འདིར་ཕྱི་ཟླ་6་པའི་ཚེས་8་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གཙོ་བོར་བྱས་པའི་ཁེ་ན་ཌ་དང་ཉི་ཧོང་བཅས་སུ་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་ཉིན་ཕྱི་ཚེས་28་རེས་གཟའ་ཟླ་བའི་ཉིན། བཀའ་ཤག་གི་མཇལ་འཕྲད་ཁང་དུ་Friedrich Naumann Foundation ཞེས་འཇར་མན་རོགས་ཚོགས་ཀྱི་ལྷོ་ཨེ་ཤི་ཡའི་སྡེ་ཚན་གྱི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་ལྷུག་པོ་གནང་འདུག། སྐུ་ཚབ་ཚོགས་ཆུང་འདིའི་ནང་ལ་Friedrich Naumann Foundation ཞེས་འཇར་མན་རོགས་ཚོགས་ཀྱི་ལྷོ་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཀར་སན་ཀླ་ཡན་ལགས་དང་། ཨོ་སི་ཀྲི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝེ་ཏེང་ལར་ལགས། འཇར་མ་ནི་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ལི་ན་ཧྥིང་ཏུར་ཤེ་ལགས་ཀྱིས་གཙོས་པའི་འཇར་མ་ནི་FNF རོགས་ཚོགས་ཀྱི་ཚོགས་མི་རྣམ་པ་ཡོད་པ་རེད་འདུག། བཞུགས་སྒར་དུ་ཉིན་གྲངས་བཞིའི་རིང་ལ་ཕེབས་པའི་འཇར་མ་ནི་སྐུ་ཚབ་ཚོགས་ཆུང་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོ་བྱས་པའི་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མཇལ་འཕྲད་གནང་ཡོད་ལ། བཞུགས་སྒར་ཁུལ་དུ་རྟེན་གཞི་བྱས་པའི་ཤེས་ཡོན་དང་རིག་གཞུང་ལྟེ་གནས་ཁག་ཏུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། ད་རིང་སྤྱི་ཟླ་4་པའི་ཚེས་30་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་བུད་མེད་ཅེས་བོད་ཀྱི་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན། སྤྱི་ཚོགས་བཅས་ཚང་མའི་ནང་ལ་བུད་མེད་ཀྱི་འགོ་ཁྲིད་དང་མཉམ་ཞུགས་གནང་བའི་བྱས་རྗེས་ལ་ངོས་འཛིན་ཞུ་བའི་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། དུས་ཐུང་འགྲེམས་སྟོན་འདིའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཕྱི་དྲིལ་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་ཀྱིས་གཙོས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་། སྲི་ཞུའི་ལས་བྱེད་རྣམ་པ། མང་ཚོགས་བཅས་མི་གྲངས་40་མ་ཟིན་ཙམ་ཞིག་ལྷན་ཞུགས་གནང་འདུག། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་སྤྱི་ཚོགས་གཞན་དང་མི་འདྲ་བར་བོད་ཀྱི་བུད་མེད་གྲངས་ལས་འདས་པས་བོད་ཀྱི་ཆོས་དང་རིག་གཞུང་། ཤེས་ཡོན། སྤྱི་ཚོགས་སོགས་འཕེལ་རྒྱས་ཐོག་ལ་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་སྟབས། བོད་ཀྱི་བུད་མེད་རྣམ་པའི་བྱས་རྗེས་ལ་ཡི་རངས་ཞུ་བའི་འགྲེམས་སྟོན་འདིར་བསྔགས་བརྗོད་གནང་ཡོད་པ་རེད། བོད་ཀྱི་བུད་མེད་ཟེར་ན་ང་ཚོ་བརྗོད་གཞི་འདི་རེད་བ། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ལོ་རྒྱུས་ནང་ལ་ཡ་ད་བོད་ཀྱི་བུད་མེད་ཀྱི་བྱས་རྗེས་བཞག་བཞག་པ་གྲངས་ལས་འདས་པ་ཡོད་རེད། ལྷག་པར་དུ་ད་བོད་དེ་ཨ་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་གཞུག་གུ་ལ་ཡ། ཨ་ནི་གཅིག་གི་འཐབ་རྩོད་ཀྱི་བརྒྱུད་རིམ་རེད། ད་ནང་བཞིན་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡིན་ནའི་རེད། བཙན་བྱོལ་ལ་ཕེབས་ཕྱིར་ང་ཚོ་འདིའི་ཐོག་མར་འཛུགས་སྐྲུན་བྱས་པའི་སྐབས་ལ་ང་ཚོ་འདི་ལ་ཡ་ད་གཅིག་མིའི་ལུང་པ་སླེབས་པའི་སྐབས་ལ་ཡིན་ནའི་ད་བོད་ཀྱི་བུད་མེད་རྣམ་པ་ཚོས་ཨ་ནི་གཅིག་སྤྱི་ཚོགས་ཀྱི་ཆ་ཤས་ལེན་པའི་ཐོག་ནས་ཡ་དངོས་གནས་སྐུ་ལས་བསྐྱོན་པ་མ་ཟད། ཨ་ནི་བྱས་རྗེས་བཞག་པ་ཅིག་ད་ལྟ་རྣམ་པ་ཚོ་མཇལ་རྒྱུ་ཡོད་པ་དེ་གི་དེ་རེད། ད་ག་ནང་བཞིན་ལོ་རྒྱུས་ལ་ཆ་བཞག་པ་ནི་ཏན་ཏན་ངེད་ཀྱི་ལོ་རྒྱུས་ལ་ཡ་ཞིབ་ཚགས་པོ་དེ་གས་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་གཅིག་ཆོས་དང་རིག་གཞུང་གང་ཅིའི་ཆ་ནས་རེད་བ། སྤྱི་ཚོགས་གང་ཅིའི་ཆ་ནས་བོད་ཀྱི་བུད་མེད་ཀྱི་གཅིག་གི་སྤྱི་ཚོགས་གཞན་དང་མ་འདྲ་བ་རེད་བ། བོད་ཀྱི་བུད་མེད་རྣམ་པ་ཚོ་གིས་འདི་ལ་ཡ་གཅིག་གི་ཕྱག་ལས་གནང་བཞག་པ་དང་གྲུབ་འབྲས་བཞག་བཞག་པ་དང་བྱས་རྗེས་ཐོན་བཞག་པ་དེ་ཏན་ཏན་གྲངས་ལས་འདས་པ་ཡོད་ཀྱི་རེད་ཟེར་མཁན་དེ་གདེང་ཚོད་ཐོག་ནས་ཞུས་ན་མ་འགྲིག་པ་གང་ཡང་མི་འདུག་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་ད་བར་བོད་ཀྱི་ཆོས་དང་རིག་གཞུང་། མི་རིགས། རྩ་དོན་སོགས་ཀྱི་ཐོག་ལ་བུད་མེད་མང་དག་ཅིག་གིས་བློས་གཏོང་ཆེན་པོ་གནང་བ་དེ་དག་མཇལ་དུས་རང་ཉིད་བུད་མེད་ཅིག་ཡིན་པ་སྤོབས་པ་བྱུང་བ་དང་། ཁོང་རྣམ་པའི་ཞབས་རྗེས་ཐོག་ལ་མི་རབས་གསར་པ་ཚོས་བློ་སྟོབས་ཆེན་པོའི་ངང་མདུན་སྐྱོད་ཀྱིས་མུ་མཐུད་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་རྩ་དོན་འཐབ་རྩོད་བཅས་ཀྱི་ཐོག་ལ་ཕོ་མོ་འདྲ་མཉམ་གྱི་ནུས་པ་མཉམ་སྤུངས་ཐོག་ཤུགས་སྣོན་རྒྱབ་དགོས་པའི་ལམ་སྟོན་གནང་འདུག། བུད་མེད་ད་སྔ་མོ་བགྲེས་པ་ཚོས་སྐུ་ལས་ག་ཚད་བསྐྱོན་ཡོད་མེད། བློ་སྟོབས་ག་ཚད་གནང་ཡོད་མེད། ད་དེ་དུས་ལ་བབ་པའི་ག་རེ་གནང་ཡོད་མེད་དེ་གས་དེ་གཅིག་བྱས་ཡོང་དུས་ཙམ་པ། དངོས་གནས་དྲང་གནས་སོ་སོས་ཡིད་ཆེས་བྱས་པ་དེ་ནོར་མི་འདུག་ཨ་བསམ་བསམ་རེད་གཅིག་དང་། ཨ་ནི་ཁོང་རྣམ་པ་ལས་བུད་མེད་ཅིག་ཡིན་པའི་ཆ་ནས་སྤོབས་པའི་ཐོག་ནས། ཨ་ནི་བོད་ཀྱི་རྩ་དོན། བོད་ཀྱི་མི་རིགས། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡ། ཨ་ནི་སོ་སོའི་མི་ཚེ་རྦད་དེ་བློས་བཏང་བྱས་དེ་འདྲས་གནང་ཤག་དཔེ་ལ་ཨ་བསམ་བསམ་རེ་བ་ཅིག་དེ་འདྲས་ང་ཚོར་བྱུང་། བྱས་ཙང་དེའི་ང་རྣམ་པ་ཚོ་མཉམ་དུ་དེ་རེ་ཅིག་ཡང་ཞུ་རྩིས་བྱས་ན་བསམ་བྱུང་། ག་དུས་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་སོ་སོ་བོད་པ་ཅིག་ཡིན་པ་དེ་ངས་རྩ་བ་ཉིད་ནས་བརྗེད་ཀྱི་མེད། ད་ག་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་བུད་མེད་ཅིག་དེ་གཉིས་གཉིས་བསྡོམས་པའི་ཆ་ནས་བོད་དེ་གནས་སྟངས་ག་པར་ཆགས་བསྡད་འདུག་དེ་རེད། ང་བོད་པའི་བུད་མེད་ཅིག་ཡིན་ཟེར་ལབ་ཆོག་འགྲིག་གི་འདུག་གས། བོད་པའི་བུད་མེད་དེ་དེ་རིང་རྐང་པ་བཙུགས་ས་ས་ཆ་ག་འདྲས་ཅིག་སྒང་ལ་བཙུགས་བསྡད་འདུག་བྱས་ནས་ག་དུས་ཡིན་ནའི་བསམ་བློ་འཁོར་བསྡད་མཁན་ཅིག་ཡིན། བྱས་ཙང་དེ་འདྲས་སོང་ཙང་དེ་རིང་དེ་དངོས་གནས་དྲང་གནས་ཤེས་ཡོན་ཡོད་པ། ད་ག་ནང་བཞིན་འཇོན་ཐང་ཡོད་པའི་གཞོན་སྐྱེས་ཕོ་མོ་མང་པོ་འདུག་དེའི་ནང་ནས་བུད་མེད་མང་པོ་འདུག་དེ་ཚོ་བྱས་ནས་དངོས་གནས་སོ་སོའི་ད་དུ་ཞུས་ན་འགྲིག་གི་ཡོད་ན་མེད་ན་མ་གཏོགས་སོ་སོའི་བུ་མོ་ནང་བཞིན་གྱི་ཨ་ཙི་འགྲིག་ག་བསམ་པའི་སེམས་ལ་དགའ་ཚོར་ཞེ་པོ་ཅིག་བྱུང་། བྱས་ཙང་ངས་འདི་གཅིག་ཞུ་ཡ་ལ་ང་གཅིག་པོ་མ་རེད། ང་ཚོའི་སྤྱི་ཚོགས་ནང་ལ་ག་དུས་ཡིན་ནའི་ཅིག་མི་རབས་གསར་པ་ལ་ཡ་ཡིད་ཆེས་བློས་འགེལ་རེ་བ་དེ་གས་བྱས་ནས་རྒྱབ་བསྡད་མཁན་མང་པོ་ཞེ་པོ་ཡོད་རེད། བྱས་ཙང་དེ་གས་སོང་ཙང་རྣམ་པ་ཚོ་ཡིན་ནའི་དེ་ཐུགས་ལ་བཞག་པའི་ཐོག་ནས། ཨ་ནི་ང་ཚོ་ལ་རེ་བ་རྒྱག་གི་ཡོད་རེད། ང་ཚོའི་བྱེད་དགོས་རེད། ང་ཚོ་ཡིན་ནའི་བོད་པ་རེད་དགོངས་བྱས་ནས་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གནང་རོགས་གནང་ཨ་ཟེར་བྱས་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡིན། དུས་ཐུང་འགྲེམས་སྟོན་འདི་བཞིན་ད་རིང་ནས་ཟླ་བ་2་ལྷག་ཙམ་གྱི་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་སྒྲིག་གཤོམ་གནང་གི་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།